ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། དེ་རིང་ཁ་སང་རྒྱ་ནག་གི་ནང་དུ་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དང་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཟེར་བའི་ཚོགས་འདུ་ཆེན་པོ་གཉིས་ཚོགས་ཀྱི་ཡོད་པ་རེད། རྒྱལ་སྤྱིའི་ནང་དུ་ནད་ཡམས་ལ་བརྟེན་ནས་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱུང་གི་ཡོད་པ་དང་། རྒྱལ་སྤྱི་དང་རྒྱ་ནག་གི་ཆབ་སྲིད་ལ་དཀའ་ངལ་ཆེན་པོ་བྱུང་གི་ཡོད་པ་གི་སྐབས་འདིར། ཚོགས་ཆེན་འདི་གཉིས་ཀྱི་ཐད་ལ་རྒྱལ་སྤྱིའི་ནང་དོ་སྣང་ཤུགས་ཆེན་པོ་བྱུང་གི་ཡོད་པ་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་སྟེང་ལ་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལོ་རེ་རེ་གི་ནང་ལ་སྤྱི་ཟླ་3པའི་ནང་ཚོགས་སྲོལ་ཡོད་པ་གི་རྒྱ་ནག་གི་ཚོགས་ཆེན་དེ་གཉིས་ཆ་ད་ལོ་ཕྱིར་འགྱངས་བྱུང་རྗེས་ད་དེ་རིང་ཁ་སང་ཚོགས་ཀྱི་ཡོད་པ་རེད། ཨ་ནི་ཚོགས་ཆེན་འདི་གཉིས་ཆ་གི་ཐད་ལ་ད་རྒྱལ་སྤྱིའི་ནང་དོ་སྣང་ཤུགས་ཆེན་པོ་ཅིག་བྱུང་གི་འདུག་ཚོགས་ཆེན་འདི་གཉིས་ཆ་དོ་སྣང་བྱུང་དགོས་ཡ་གི་གནད་འགག་ཆེན་པོ་ག་རེ་ལ་ཐུག་ཡོད་པ་རེད། འདི་སྔོན་མ་དང་མ་འདྲ་གི་དོ་སྣང་བྱེད་རྒྱུ་མཚན་རབ་གཙོ་བོ་གཅིག་ག་རེ་རེད་ཟེར་ན། ད་ད་ལོ་རྒྱ་ནག་ནང་ལ་ཡ་ད་ལྟ་འདི་ཝུ་ཧན་ནས་ཏོག་དབྱིབས་ནད་ཡམས་འདི་བྱུང་རྗེས། སྤྱིར་བཏང་ད་རྒྱལ་ཁབ་180་ལྷག་ཙམ་ལ་ཡ་སྐྱོན་བརྒྱབ། ཨ་ནི་ལྷག་པར་དུ་རྒྱ་ནག་ཁོ་རང་ཚོའི་འགོ་ཁྲིད་ལ་ཡིན་པའི་ནས་ཕྱི་ནང་གཉིས་ཕྱོགས་ནས་དཀའ་ངལ་མང་པོ་ཞིག་ཡོང་ནས། ཨ་ནི་གང་ལྟར་སྤྱི་ཟླ་3པའི་ནམ་རྒྱུན་སྤྱི་ཟླ་3པའི་དང་པོ་དུ་བ་ཚོགས་རེད། ཚོགས་འདུ་གཉིས་འདི། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་དང་མི་དམངས་འཐུས་མི་ཚོགས་ཆེན། ད་འདི་འགྱངས་ནས་ད་འདི་ག་དུས་ཚོགས་རེད་ཟེར་བྱས་མང་པོ་ཅིག་དོ་སྣང་བྱས་བསྡད་པའི་སྐབས་འདི་ལ། ཨ་ནི་ཟླ་བ་གཉིས་ལྷག་རྗེས་ལ་ཡང་ཚོགས་ཡིན་ཟེར་བྱས་ཁྱབ་བསྒྲགས་བྱས། ད་འདི་ཁྱབ་བསྒྲགས་བྱས་པའི་རྗེས་ལ་ཡང་ད་ཚོགས་འདུའི་ནང་ལ་ཅིག་དཔལ་འབྱོར་གྱི་ཐོག་ནས་སྐད་ཆ་རབ་ག་རེ་བཤད་ཀྱི་རེད། ཨ་ནི་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཡང་རྣམ་འགྱུར་ག་འདྲས་བསྟན་གྱི་རེད་བསམ། ཚང་མས་ད་དོ་སྣང་ག་རེ་བཤད་ཀྱི་ཡོད་ན་བསམ་ཚོད་དཔག་སྣ་ཚོགས་བྱེད་ཀྱི་ཡོད་ཙང་། ཨ་ནི་ད་རེས་ཚོགས་འདུ་འདི་ལ་ཡང་སྔར་དང་མ་འདྲ་བའི་དོ་སྣང་བྱེད་དགོས་རྒྱུ་མཚན་གཙོ་བོ་རུ་འགྲོ་བ་དེར་ཐུག་ཡོད་རེད་བསམ་གྱི་འདུག་དེ་ནས་ད་ད་ལྟ་ང་ཚོའི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པ་ཡིན་ན། སྤྱི་ལོ་2003་ལོ་ནས་ད་རྒྱ་ནག་གཞུང་གིས་ཡང་ནས་ཡང་སུ་ད་ཐབས་ཤེས་འཐེན་གྱི་ཡོད་རྒྱུ་གི་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་ཡ་དེ། ཨ་ནི་ད་ད་ལྟ་ཚོགས་ཆེན་འདིའི་སྒང་ནས་ཨ་ནི་གཏན་འབེབས་བྱེད་ཀྱི་རེད་ལབ་ནས་ད་བཤད་གི་འདུག་ཨ་ནི་ཧོང་ཀོང་གི་ད་ལྟ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་ཡ་དེ་གཙོ་བོ་ཁ་བྲལ་བ་དང་ད་རྒྱལ་ཁབ་ལ་ངོ་ལོག་བྱེད་མཁན་ལ་དམིགས་བྱས་བཟོ་གི་ཡོད་པ་དེ་བཤད་གི་ཡོད་རེད། ད་གལ་ཏེ་ཨ་ནི་རྒྱ་ནག་དམར་ཤོག་ཚོགས་ཆེན་འདིའི་སྒང་ནས་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་དེ་ཨ་ནི་གཏན་འབེབས་བྱས་པ་ཡིན་ན། ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་གི་རྩ་འཛིན་དེ་མེད་པ་ཆགས་པ་མ་ཟད། མ་འོངས་པ་ཡིན་ན་ཡང་ཧོང་ཀོང་གི་ནང་དུ་ཧོང་ཀོང་གི་ཁྲིམས་བཟོ་དེ་ཚོ་ཁྲིམས་བཟོ་བརྒྱུད་མ་དགོས་པ་བྱས། ཁ་ཐུག་རྒྱ་ནག་གི་ད་འདི་འདྲའི་ཐག་གཅོད་དང་གཏན་འབེབས་བྱེད་ཡ་གི་ལམ་ལ་བསྐྱོད་པ་ཡིན་ན། འདི་ད་ལྟ་གི་ཚོགས་ཆེན་འདིའི་སྒང་གི་གནད་འགག་ཆེན་པོ་གཅིག་མ་རེད་པས། ད་ད་རེས་ཚོགས་འདུ་འདི་ཁ་སང་གཞི་ནས་ཚོགས་པ་རེད། ད་ཚོགས་འདུ་འདི་གཉིས་སྔ་རྗེས་ཀྱི་ཚོགས་ཡོད་རེད་པ། ཉི་མ་གཅིག་མིན་ཞིག་ཁྱད་པར་ཡོད་མ་རེད། ད་དང་པོ་ཟེར་བ་རེད། ང་ཚོ་ད་རེས་ཞོགས་ཀས་རེད་པ། ད་དང་པོ་གི་གནས་ཚུལ་ལ་བྱས་པ་ཡིན་ན། ང་ཚོ་ད་རང་ཞོགས་ཀས་ཧ་གོ་ཡ་ལ། ཨ་ནི་ག་རེ་ཟེར་ན། ད་ལྟ་ཧོང་ཀོང་ནས་བཟོས་པའི་ཁྲིམས། ད་香港版的国安法། ད་ཧོང་ཀོང་ནས་བཟོས་བཞག་པའི་ཨ་ནི་བདེ་འཇགས་ཀྱི་ཁྲིམས་འདི། ཨ་ནི་ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་ལ་ཡ་ད་འདི་ལ་གྲོས་བསྡུར་བྱས་རྗེས། ཨ་ནི་ད་གྲོས་འཆམ་བྱེད་ཀྱི་རེད་ཟེར་བྱས་རྗེས་སྐད་ཆ་ཞིག་ཐོན་ཡོད་རེད་མ་གཏོགས། དེའི་ཁྲིམས་འདི་ཆ་ཚང་འདི་ག་རེ་ཡིན་མེད་འདི་ད་ལྟ་ཕྱི་ལོགས་ལ་གང་ཡང་ཡོད་མ་རེད། ད་འདི་གནད་འགག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་ཧོང་ཀོང་འདི་སྐྱོང་ཡག་འདི་ག་རེ་ཟེར་ན། ཧོང་ཀོང་གི་གཞི་རྩའི་ཁྲིམས་ཀྱི་ཐོག་ནས་ཧོང་ཀོང་འདི་སྐྱོང་གི་ཡོད་ཟེར་བྱས་འདི་ལབ་ཀྱི་ཡོད་རེད་པ། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་འདི། ད་ཧོང་ཀོང་གི་ནང་ལོགས་ལ་ཡ། རྒྱལ་ཁབ་གཅིག་ལམ་ལུགས་གཉིས་ཟེར་ཡ་འདི། ད་ཕྱི་ཚུལ་ལ་ཡ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཡིན་པ་གང་ཞིག་ལ། དོན་དུ་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་རེད། འདི་ཁྱད་པར་ག་གེ་མི་འདུག་ཟེར་བྱས། ཧོང་ཀོང་རང་ལ་ཡ་འཚོ་བ་སྐྱེལ་མཁན་གྱི་མི་མང་གི་བསམ་ཚུལ་དེ་ཆེན་པོ་ཡོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ན་ནིང་སྤྱི་ཟླ་11་12་ནས་ཧོང་ཀོང་ལ་གནས་ཚུལ་མང་པོ་བྱུང་བ་རེད་པ། ད་འདི་གནས་ཚུལ་བྱུང་བའི་རྗེས་ལ་ཡ། ཧོང་ཀོང་གི་འདི་ནང་ལ་གནད་འགག་ཆེ་ཤོས་ག་རེ་ཡོད་རེད་ཟེར་ན། ཧོང་ཀོང་ནང་ལོགས་ལ་ཡ་ཧོང་ཀོང་རང་བཙན་དགོས་ཡོད་ལབ་མཁན་ཡོད་རེད་དེ། ན་ནིང་གཞོན་སྐྱེས་ཚོས་ངོ་རྒོལ་བྱས་པའི་ནང་ལོགས་ལ་ཡ། ཧོང་ཀོང་རང་བཙན་སྐད་ཆ་མ་བཤད་ཙང་རྒྱ་མིས་ཧོབ་ཁ་ལ་ཡ་ནམ་རྒྱུན་བྱས་པ་རབ་ཅིག་གི་དྲག་གནོན་བྱེད་ཡ་དེ་ཡོང་གི་ཡོད་མ་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་ད་ཧོང་ཀོང་གིས་བཟོས་པའི་རྒྱལ་ཁབ་བདེ་འཇགས་ཁྲིམས་ཟེར་ད་རེས་དེའི་ནང་ལ་ཡ་པཱས་བྱས་པ་ཡིན་ན། ཐག་གཅོད་བྱས་པ་ཡིན་ན་ད་བྱེད་ད་བྱེད་ཀྱི་རེད། སྤྱི་བཏང་སྒང་ནས་ཐག་གཅོད་བྱས། ཨ་ནི་དེའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་ལག་པ་བརྐྱང་ཡ་ཙམ་ཅིག་རེད་པ། ད་དེ་བྱས་པ་ཡིན་ན་ཧོང་ཀོང་གི་ནང་ལོགས་ཀྱི་གྲོས་ཚོགས་ནང་ལ་ཡང་དེ་གྲོས་བསྡུར་བྱེད་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། དེ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནས་གྲོས་འཆམ་བྱས་པ་རེད་ལབ་ན། ཧོང་ཀོང་གི་གཞི་རྩའི་ཁྲིམས་ཀྱི་ཞར་བྱུང་གི་བརྗོད་ཚིག་ནང་ལ་ཡང་སྦྱར་བཞག་བྱས། ཨ་ནི་ཧོང་ཀོང་ལག་ལེན་བསྟར་བ་ཡིན་ན། ཨ་ནི་མ་འོངས་པར་ཧོང་ཀོང་ནང་ལོགས་ལ་ཡང་དམངས་གཙོ་དང་རང་དབང་བརྩོན་ལེན་བྱེད་ཡག་འདི་གས་འདི། ཨ་ནི་ག་རེ་རེད་ཟེར་ན། འདི་ཧོང་ཀོང་གི་བདེ་འཇགས་ལ་གནོད་སྐྱོན་བཏང་མཁན་རེད་ཟེར་བྱས་ལམ་སང་ད་ག་མེད་པ་བཟོས་པ་དང་དྲག་གནོན་བྱས་ན་བྱེད་བདེ་པོ་ཆགས་ཀྱི་ཡོད་རེད། ད་དོན་དག་འདི་ཕྱི་ལོགས་སླེབས་ཡོད་མ་རེད་དེ། འགྲོ་འདུན་འདི་འདྲ་ཡོད་པ་འདི་ཐག་ཆོད་པ་རེད། ལགས་སོ། དེ་ནས་ད་ཀུན་དགའ་ལགས་ཕྱོགས་གཅིག་ནས་ད་ལོ་རྒྱ་ནག་གི་ནང་ད་ནད་ཡམས་འདི་ལ་བརྟེན་བྱས་རྒྱལ་སྤྱིའི་ནང་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱུང་གི་ཡོད་པ་དང་། ལྷག་པར་དུ་ཉེ་བའི་ཆར་ཨ་ནི་ད་ལྟ་ཞི་ཅིན་ཕིང་གི་སྤུན་ཆུང་བ་རེད་ལབ་ཡ་དང་། དེ་ནས་ཏེང་ཞའོ་ཕིང་གི་བུ་རེད་ལབ་ཡ་དེ་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ད་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ནང་ཁུལ་ལ་ཨ་ནི་ཡི་གེ་ཅིག་བཀྲམ་ཡོད་པ་ལབ་ཀྱི་འདུག་ཕལ་ཆེར་ཡི་གེ་དེ་འབྲི་མཁན་ད་ཁོ་གཉིས་ཡིན་ས་མ་རེད་དེ། ད་ནང་དོན་དེ་ཨ་ནི་ཕལ་ཆེར་ད་རྒྱ་ནག་གི་ནང་གི་ཆབ་སྲིད་མི་སྣ་དེ་ཚོ་གི་ལྟ་ཚུལ་མཚོན་གྱི་ཡོད་པ་གི་དེ་རོའི་ཊར་སི་གསར་ཁང་ལ་སོགས་པ་གི་གནས་ཚུལ་དེ་སྤེལ་སོང་། ཨ་ནི་ད་ད་ཐེངས་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ལ་ཞི་ཅིན་ཕིང་གི་གནས་བབ་ག་འདྲ་འདྲ་བོ་ཅིག་ལ་གདོང་ལེན་བྱ་དགོས་བྱུང་གི་རེད། ད་ད་རེས་རྐང་འདི་འདི་རེད། ཕྱི་སྲིད་ཀྱི་ཐོག་ནས་ཕྱི་ཕྱོགས་ལ་ཡ་ཨ་ནི་ཁ་གཏད་བཅག་སྟངས་ཐོག་ནས་རྣམ་འགྱུར་ག་འདྲ་ཞིག་བསྟན་གྱི་རེད། ནང་ལོགས་ལ་ཡ་ག་རེ་རེད་ཟེར་ན། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ཁྱེད་རང་གིས་གསུངས་སོང་རེད། ད་གང་ལྟར་འདི་ཏེང་ཞའོ་ཕིང་གི་སྤུ་གུས་བྲིས་པ་ཡིན་ན་འདྲ་མེད་ན་འདྲ། འོ་དེ་འདི་ནང་ལ་དོན་དག་གཅིག་ག་རེ་ཟེར་ན། ཞི་ཅིན་ཕིང་གི་ཅོ་ཅོ་གིས་ཡི་གེ་དེ་འདྲ་ཞིག་བཏང་ཤག་ཅེས་ལབ་ཀྱི་ཡོད་རེད། ད་འདི་གས་འདི་སུས་བྲིས་མིན་ལ་མ་ལྟོས་པའི་འདིའི་ནང་ནས་རྡོག་རྡོག་གི་རྣམ་པ་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ན། ཨ་ནི་ད་ལྟའི་རྒྱ་ནག་གི་ད་འགོ་ཁྲིད། ཨ་ནི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་གི་འགོ་ཁྲིད་ཚོས་ཨ་ནི་ཏོག་དབྱིབས་ནད་ཡམས་ལ་སོགས་པའི་གནད་དོན་ལ་ཡང་བྱེད་སྟངས་འདི་ཏོག་ཙམ་འགྲིག་གི་མེད་པའི་རྣམ་འགྱུར་འདི་གསལ་པོ་ཐོན་གྱི་ཡོད་པ་ཅིག་ཡི་གེ་འདི་གའི་ཐོག་ནས་ཧ་གོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཞི་ཅིན་ཕིང་གིས་རྒྱལ་ཁབ་ཀྱི་ནང་ལོགས་ལ་ཡང་རྣམ་འགྱུར་བསྟན་པའི་སྐབས་ལ་ཡང་ད་འདི་ཅིག་རྣམ་འགྱུར་གྱོང་པོ་རབ་ཅིག་དང་འཇོན་ཐང་ཡོད་བསམ་བསམ་རྣམ་འགྱུར་བསྟན་མ་ཐུབ་པ་ཡིན་ན་འདི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། བྱས་ཙང་འདི་འདྲའི་རྒྱུ་མཚན་ལ་བརྟེན་ནས་ཁ་སང་སྤྱི་ཟླ་3པའི་ནང་ཚོགས་འདུ་གཉིས་འདི་འགྱངས། ད་རེས་སྤྱི་ཟླ་5པའི་ནང་ཚོགས་དགོས་ཡ་གཙོ་བོ་གཅིག་འདི་ག་རེ་རེད་ཟེར་ན། གཅིག་རྒྱལ་ནང་ལ་རེད། རྒྱལ་ཁབ་ནང་ལོགས་ལ་རེད། རྒྱལ་སྤྱིའི་ཐོག་ལ་ཡ་ཏོག་དབྱིབས་ཀྱི་དཀའ་ངལ་ག་ཚད་བྱུང་བ་ཡིན་ནའི་རྒྱ་ནག་འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་འདི་སྔར་རྒྱུན་བཞིན་རང་འཇགས་ཡིན་ད་ཟེར་བྱས་འདི་འདྲའི་གི་རྣམ་པ་བསྟན་ཡག་གི་དོན་དག་ལ་ཡ་ད་རེས་ཚོགས་འདུ་འདི་སྤྱི་ཟླ་5པའི་ནང་ཚོགས་དགོས་ཡ་རྒྱུ་མཚན་འདི་རེད། རེད་དེ། སྔར་གྱི་ནང་ལྟར་བྱས་ད་ཚོགས་འདུ་ཚོགས་ཡོད་མ་རེད། དེ་ནང་དུས་ཚོད་ཉུང་རུ་བཏང་གི་ཡོད་རེད། ཚགས་པར་རྒྱབ་མཁན་ཡིན་ནའི་ནམ་རྒྱུན་ནང་ལྟར་ནང་ལོགས་འགྲོ་ཡ་ཚད་བཟོས་ཡོད་རེད། དེ་འདྲ་ཡིན་དུས་ཞི་ཅིན་ཕིང་ལ་ཡ་ད་རེས་ཀྱི་ཡི་གེ་འདི་གས་འདིའི་ཐོག་ནས་ནང་ཁུལ་གྱི་དཀའ་ངལ་ཡོད་པ་འདི་དང་། ད་དཀའ་ངལ་འདི་ལ་ཡ་ག་འདྲས་གདོང་ལེན་བྱེད་ཀྱི་རེད། ལྷག་པར་དུ་ག་རེ་ཟེར་ན་རྒྱལ་སྤྱིའི་ཐོག་ནས་ཏོག་དབྱིབས་ནད་ཡམས་ཀྱི་གནད་དོན་གྱི་ཐོག་ལ་ཡ་ད་ཞིབ་འཇུག་བྱེད་དགོས་ཀྱི་འདུག་ནད་འབུ་འདི་ཐོག་མར་ག་ནས་ཡོང་བ་རེད། དེ་འདྲའི་སྣ་ཚོགས་ཀྱི་ཐོག་ལ་ཡ་སྐྱོན་བརྗོད་ཆེན་པོ་ཞིག་ཡོང་གི་ཡོད་པའི་དུས་ཚོད་འདི་ལ་ད་རྒྱ་ནག་གིས་ཨ་ནི་རྒྱལ་སྤྱིའི་ཐོག་ལ་རྣམ་འགྱུར་ག་འདྲས་བསྟན་གྱི་རེད། ཏོག་དབྱིབས་རྗེས་ཀྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཡོངས་རྫོགས་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་རི་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་རེད། ཨ་ནི་ཡུ་རོབ་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་རེད། དེ་ཚོའི་ཐོག་ལ་ཡ་ད་གོམ་པ་ག་འདྲས་སྤོ་གི་རེད་ཟེར་ཡ་འདི་ད་ཞི་ཅིན་ཕིང་གིས་གདོང་ལེན་བྱེད་དགོས་ཡག་གི་གནས་ཚུལ་གཙོ་བོ་གཅིག་དང་། ད་ལྷག་པར་དུ་ད་རེས་ཀྱི་ཚོགས་འདུ་འདི་ནམ་རྒྱུན་ནང་ལྟར་བྱས་ཉི་མ་10ཙམ་ཚོགས་ཀྱི་ཡོད་མ་རེད། འདུག་བལྟས་པ་ཡིན་ན་ཕལ་ཆེར་ཉི་མ་ལྔ་དྲུག་བདུན་ལྷག་ཚོགས་ཨ་ཡོང་བསམ་བསམ་ཅིག་ཡོད་རེད། དེ་འདྲས་ཅིག་ནང་ནས་བལྟས་པ་ཡིན་ན་ད་གློ་བུར་ཐོལ་རྒྱག་ལ་ཡ་རེན་ཀྲི་ཆང་གིས་བྲིས་པའི་ནང་ལྟར་གྱི་སྐྱོན་བརྗོད་ཀྱི་ཡི་གེ་འདི་འདྲ་ཡོང་གི་རེད་ཡོང་གི་མ་རེད། ད་དེ་ཚོ་ཚང་མ་ལོག་དེ་གལ་སྲིད་སླེབས་པ་ཡིན་ན་ད་སྐབས་མཚམས་སྐབས་མཚམས་ག་འདྲས་གདོང་ལེན་བྱེད་དགོས་རེད། དེ་གས་འདི་ཞི་ཅིན་ཕིང་གིས་ད་དཀའ་ངལ་དང་གདོང་ལེན་བྱེད་དགོས་ཡག་གནས་ཚུལ་གསར་པ་རབ་ཆགས་བསྡད་ཡོད་རེད། དེ་ནས་ཀུན་དགའ་ལགས། ད་ཉེ་ཆར་ཕྱི་ཟླ་4པ་གི་ནང་དུ་གནས་ཚུལ་དེ་འདྲའི་ཐོན་པ་ཡིན་ན། རྒྱ་ནག་གི་ནང་གི་ད་ལྟ་རྒྱ་ནག་གཞུང་གི་དེང་དུས་རྒྱལ་སྤྱིའི་ཕྱི་སྲིད་འབྲེལ་ལམ་གི་སྒང་ལ་ཉམས་ཞིབ་ཁང་ཅིག་ཡོད་ས་རེད། དེ་གིས་ཨ་ནི་རྒྱ་ནག་རྒྱལ་ནང་ལ་སྙན་ཐོ་ཅིག་བཏོན་བྱས། ད་ཕྱི་ལོ་1989ལོའི་དྲུག་བཞིའི་ལས་འགུལ་གི་རྗེས་ནས་ད་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་སྣང་བརྙན་སྡུག་ཤོས་ཅིག་བྱུང་བ་མ་ཟད། ད་གནོན་ཤུགས་ཆེ་ཤོས་ཀྱི་དུས་ཚོད་ཅིག་ཡིན་པ་གི་སྙན་ཐོ་བཏོན་ཡོད་རེད་ལབ་ནས་ད་ཡ་གསར་ཁང་དེ་འདྲའི་གི་བཏོན་བཞག་འདུག་ད་ད་ཐེངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་དང་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་འདི་གཉིས་ཆ་གི་སྒང་ནས་རྒྱ་ནག་གཞུང་གིས་ཕྱི་སྲིད་འབྲེལ་ལམ་གི་སྒང་ལ་གླེང་སློང་དང་ཡང་ན་སྲིད་ཇུས་གསར་བ་ཡོང་གི་ཡོད་པ་གི་ཚོད་དཔག་ཡོད་ན། ད་འདི་ནང་དོན་ཁོ་ཚོས་ཏན་ཏན་བང་ཅིག་ཏན་ཏན་བསྒྲིགས་ཡོད་རེད། ད་འདིའི་ནང་ནས་དཔེར་ན་ཏོག་དབྱིབས་ནད་ཡམས་སྐོར་ལ་ཡ་ཨ་ནི་རྒྱ་ནག་གི་ཞེ་པོ་ཅིག་གིས་ད་གང་ལྟར་སྟངས་འཛིན་བྱེད་ཐུབ་པ་དང་། སྟངས་འཛིན་བྱེད་ཐུབ་པ་ཙམ་མ་ཟད་པའི་འདིའི་ཨ་ནི་ག་རེ་ཟེར་རེད། ཉམས་མྱོང་འདི་རྒྱལ་སྤྱིའི་ཐོག་ལ་སྤེལ་ཐུབ་ཡོད། འདི་འདྲས་ཅིག་ཏན་ཏན་རྣམ་འགྱུར་ཅིག་བསྟན་གྱི་རེད་བསམ་གྱི་འདུག་དེ་ནས་གཉིས་པ་འདི་ལ་ཡ་ཨ་རི་དང་རྒྱ་ནག་གི་འབྲེལ་བ་བར་མཚམས་ལ་ཡ་ཨ་ནི་ཞི་ཅིན་ཕིང་གི་བྱེད་སྟངས་ག་འདྲ་ཡིན་ཁྱོན་ཡོངས་ཀྱི་ད་གང་ལྟར་འདིའི་ནང་ལ་ཡ་ད་རེས་ཏན་ཏན་རྣམ་འགྱུར་རོབ་རོབ་ཅིག་ཡོང་གི་རེད། ད་ཁ་སང་ད་ལྟ་འདི་རོའི་ཊར་སི་གི་རི་པོར་འདིའི་ནང་ལོགས་ལ་སྙན་ཞུ་འདིའི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཅེས་ལབ་ཀྱི་ཡོད་རེད་ཟེར་ན། ད་གང་ལྟར་རྡོག་རྡོག་སྙིང་པོ་རབ་ཏུ་ཚུར་བསྡུས་པ་ཡིན་ན། ད་ད་རེས་ཏོག་དབྱིབས་ནད་ཡམས་རྐྱེན་གྱིས་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་ཡ་ཨ་ནི་ཅིག་ཁ་རྡུང་བཏང་ཡག་དང་རྣམ་འགྱུར་སྡུག་ཅག་ལྟ་ཡག་གི་ཚད་གཞི་འདི་89ལོ་ལ་ཡ་ཨ་ནི་དྲུག་བཞིའི་དོན་རྐྱེན་ལ་དྲག་གནོན་བྱེད་པའི་སྐབས་ཀྱི་རྒྱལ་སྤྱིའི་གནོན་ཤུགས་སླེབས་པ་ལས་ཤུགས་ཆེ་ཡོང་གི་འདུག་དེ་ལ་གཞིགས་པའི་ཨ་ནི་རྒྱ་ནག་གིས་ཨ་མི་རི་ཀ་དང་འབྲེལ་བ། ཡུ་རོབ་དང་འབྲེལ་བ། ད་གང་ལྟར་ཤར་ཕྱོགས་ཀྱི་རྒྱལ་ཁབ་ཁག་དང་འབྲེལ་བ། ཨེ་ཤེ་ཡ་དང་འབྲེལ་བ། དེ་གའི་ཐོག་ལ་ཡ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཀྱི་འདུག་ ཨ་ནི་ཁ་གཏད་བཅག་ཡག་གི་ད་གང་ལྟར་གནད་དོན་གསར་པ་མང་པོ་འཕྲད་ཀྱི་རེད། འདི་ག་ལ་བསམ་ཤེས་བྱེད་དགོས་ཀྱི་འདུག་ཟེར་བྱས་དེ་འདྲས་ཅིག་གིས་དེང་རབས་རྒྱལ་སྤྱིའི་འབྲེལ་ལམ་ཞིབ་འཇུག་ཁང་གིས་བཏོན་ཡོད་རེད་ཟེར་བྱས་ལབ་ཀྱི་ཡོད་རེད། འདི་ཕལ་ཆེར་བཏོན་ཡོད་པ་དེ་ང་ཚོས་ཕྱི་ལོགས་མཐོང་གི་ཡོད་ན་ཞིག་བཏོན་ཡོད་པ་དེ་ཧ་ལམ་གསལ་པོ་རེ་ཅིག་ཡོད་རེད། ག་རེ་ཟེར་ན་ཤིན་ཧྭ་གསར་ཁང་གིས་ཕྱི་རྒྱལ་གྱི་གསར་འགོད་པའི་དྲི་བ་འདི་བཏོན་པའི་སྐབས་ལ་ཡ། འདི་དེ་འདྲ་ཡོད་མ་རེད། ང་ཚོས་རྒྱུས་མེད་ཟེར་ལབ་ཡོད་མ་རེད། ཁྱེད་རང་གི་ལབ་ཡག་གི་ད་ལྟ་སྐད་ཆ་དྲི་ཡག་གི་ཡིག་ཆ་དེ་ང་ཚོས་མཐོང་མ་སོང་ཟེར་ལབ་ཡོད་རེད། ཨ་ནི་དེའི་ནང་ནས་ལྷག་པར་དེང་རབས་རྒྱལ་སྤྱིའི་ཞིབ་འཇུག་ཁང་ཟེར་ལས་ཁུངས་འདི་ཏོག་ཙམ་གནད་འགག་ཆེ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་གའི་ཚང་མའི་ཐོག་ནས་ད་རེས་ཞི་ཅིན་ཕིང་གིས་ཕྱི་ལོགས་ལ་ཡ། གང་ལྟར་རྣམ་འགྱུར་བསྟན་སྟངས་འདི་ད་ད་རེས་ཚོགས་འདུ་ཁ་སང་འགོ་བཙུགས་འགྲོ་རེད་པ། ད་རང་དེ་ཡིན་དུས་སང་ཉིན་གནངས་ཉིན་ནས་བྱས་བྱས་ད་དེའི་ཐོག་གི་རྣམ་པ་དེ་གསལ་པོ་ཅིག་ཆགས་ཡོང་གི་རེད་བསམ་གི། ད་གཙོ་བོ་དེ་ག་རེ་བསྟན་གི་རེད་ཟེར་ན། རྒྱ་ནག་སྣང་དག་མེད་པ། དཀའ་ངལ་ག་ཚད་འཕྲད་པ་ཡིན་ནའི་གཅིག་པ་ཡིན་པ། ཨ་རི་དང་འབྲེལ་བ་སྡུག་རུ་ཕྱིན་པ་ཡིན་ནའི་རྒྱ་ནག་བསྡད་ཐུབ་ཀྱི་ཡོད་པ། དེ་འདྲས་ཀྱི་ཁོང་ཚོས་རྣམ་འགྱུར་ཅིག་ད་ཐབས་ཤེས་གང་ཡོང་བྱས་བྱས་དེ་འདྲས་ཅིག་བསྟན་གི་རེད་བསམ། ང་རའི་ཚོད་དཔག་དེ་འདྲས་བྱེད་ཀྱི་ཡོད། དེ་ནས་ཀུན་དགའ་ལགས། ད་ནམ་རྒྱུན་ཡིན་ན་ང་ཚོས་ད་ལྟ་རྒྱ་ནག་གི་ཚོགས་ཆེན་འདི་གཉིས་ཆ་ཨ་ནི་སྒང་ལ་ད་ཞུ་དེ་འདྲའི་ག་རེ་ལབ་དགོས་རེད། སྲིད་ཇུས་གལ་ཆེན་པོ་དེ་འདྲའི་གཏན་འབེབས་བྱེད་གི་མེད་པ་ལ་སོགས་པ་གི་བཤད་སྲོལ་ཡོད་རེད། ད་ཡིན་ན་ཡང་ཁོ་ཚོའི་ཚོགས་ཆེན་འདི་གཉིས་ཆ་སྒང་ལ་ལོ་རེ་རེ་ལ་མི་རྣམས་ཀྱི་དོ་སྣང་བྱེད་ཡ་ཆེ་ཤོས་གཅིག་དེ་ད་དཔལ་འབྱོར་གྱི་སྲིད་ཇུས་དེ་རེད། ད་རྒྱ་ནག་གཞུང་གིས་ནམ་རྒྱུན་ཚོགས་ཆེན་འདི་གཉིས་ཀྱི་སྐབས་ལ་རྒྱ་ནག་ལ་ད་ལོ་གཅིག་རེ་གི་ནང་ལ་དཔལ་འབྱོར་གྱི་འཕེལ་ཚད་ད་ཁོ་ཚོས་བདེན་པ་ཡིན་མིན་གང་ལྟར་རུང་ད་གྲངས་ཚད་བརྒྱ་ཆ་རེ་སྤྲད་བྱས་འདི་འདྲའི་འཕར་ཡོད་རེད། དེ་ནས་འདི་འདྲའི་གི་སྲིད་ཇུས་ཡོད་ལ་སོགས་པ་དེ་འདྲའི་ཅིག་བསྒྲགས་ཡོད་རེད། ད་ད་ལོ་ཡིན་ན་སྤྱིར་བཏང་གི་ཨ་རྒྱ་གཉིས་ཀྱི་ཚོང་འབྲེལ་གྱི་དམག་དོན་དེ་དང་ཨ་ནི་དམིགས་བསལ་གྱི་ནད་ཡམས་ལ་བརྟེན་བྱས་ད་ཅིག་རྒྱ་ནག་གཞུང་གི་ད་དཔལ་འབྱོར་གྱི་སྒྲོམ་གཞི་ད་དེ་ཚོ་ཅིག་བརྟན་པོ་ཅིག་མེད་པ་ད་དེ་འདྲའི་སྐད་ཆ་མང་པོ་བྱུང་གི་ཡོད་རེད། ད་དཔལ་འབྱོར་གྱི་ནད་ཡམས་འདིའི་སྒང་ནས་ཁོ་ཚོའི་གལ་ཆེ་ཤོས་ཀྱི་བརྗོད་དོན་ཅིག་ཚོགས་འདུ་འདིའི་སྒང་ལ་ཆགས་དུས་སྐབས་ལ་འདིའི་ཐད་ལ་ད་ལོ་ཡ་ག་འདྲའི་འདྲ་བོ་ཡོང་གི་རེད་བསམ་གྱི་འདུག། ད་འདིའི་སྒང་ལ་ཡ་ད་ནམ་རྒྱུན་སྤྱིར་བཏང་རྒྱ་ནག་གི་གནས་ཚུལ་ལ་ཡ་དོ་སྣང་བྱེད་མཁན་ཡིན་པ་ཡིན་ན་བཤད་སྲོལ་ཅིག་ཡོད་རེད། ཡག་པོ་ཡིན་པ་ཡིན་ན་གྲངས་ཀ་མཐོ་པོ་རྐྱང་རྐྱང་ཡིན་པ། སྡུག་ཅག་ཡིན་པ་ཡིན་ན་གྲངས་ཀ་དམའ་པོ་ཡིན་པ། ད་འདི་སྤྱིར་བཏང་རྒྱ་ནག་གི་གྲངས་ཀའི་ཁྱད་ཆོས་རེད་པ་ཅིག་ལ་ཡ་འདི་ལབ་ཀྱི་ཡོད་རེད་མང་ཆེ་གིས། ད་ད་རེས་ཀྱི་ཚོགས་འདུ་འདི་ང་ཚོས་ནམ་རྒྱུན་ནས་ཟེར་གྱི་ཡོད་རེད། ཚོགས་འདུ་གཉིས་འདི་ཕྱག་རྒྱ་ར་ཅིག་རེད་མ་གཏོགས་དོན་གྱི་དབང་ཆ་ཡོད་མ་རེད། དབང་ཆ་ད་གང་ཡང་ཡོད་མ་རེད། སྒང་ནས་ཐག་གཅོད་བྱས་པ་འདི་གས་ལ་འོག་ནས་ད་དམངས་གཙོའི་རྣམ་པ་ཡོད་པའི་དོན་དག་བསྟན་ཡག་དོན་དག་ལག་པ་བརྐྱངས་ཐག་གཅོད་བྱེད་དགོས་རེད། རྒྱ་ནག་ནང་ལ་ཡ་ཚོགས་འདུ་གལ་ཆེན་པོ་གཅིག་ནམ་རྒྱུན་གསུམ་ཡོད་རེད། གཅིག་སྤྱི་ཟླ་2པའི་སྤྱི་ཟླ་3པའི་ནང་འཚོགས་ཡག་གི་ད་འགྱངས་པ་རེད་པ། ད་རེས་འཚོགས་ཡག་གི་ཚོགས་འདུ་གཉིས་ཟེར་དེ་གཅིག་རེད། གཅིག་དེ་ག་རེ་ཟེར་ན་ནམ་རྒྱུན་ད་ལྟ་བེ་ཏའེ་ཧེ་ཟེར་བྱས་མཚོ་གཅིག་གི་འགྲམ་ལ་འཚོགས་ཡག་ཚོགས་འདུ་གཅིག་ཡོད་རེད། དེ་ནས་ཚོགས་འདུ་གཅིག་དེ་སྤྱི་ཟླ་8པ་9པའི་ནང་ལ་སྟོན་ཁའི་དུས་ཚོད་ལ་ཡ་ཏང་གི་ཚོགས་འདུ་གཅིག་ཡོད་རེད། ད་ཚོགས་འདུ་འདི་གའི་གསུམ་དེ་རྒྱ་ནག་གི་ཆབ་སྲིད་དཔལ་འབྱོར་ཚང་མ་ལོག་གི་ད་ཕྱིའི་ཐག་གཅོད་བྱེད་ཡག་གི་ཚོགས་འདུ་རེད་པ། དེ་འདི་གའི་ཆགས་ཀྱི་ཡོད་རེད། བྱས་ཙང་ད་རེས་ཀྱི་ཚོགས་འདུ་འདི་ཕྱིའི་ཕྱག་རྒྱ་རེད། དེ་ལས་ཚོགས་འདུ་འདི་མ་ཚོགས་པ་ཡིན་ན་2019ལོ་གི་དཔལ་འབྱོར་གནས་བབ་ལ་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད། 2020ལོ་གི་དཔལ་འབྱོར་གནས་བབ་དང་དངུལ་རྩིས་དང་གསར་པ་གཏན་འབེབས་བྱེད་དགོས་ཀྱི་ཡོད་དུས་ཚོགས་འདུ་འདི་མ་ཚོགས་རང་ཚོགས་རེད། ད་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡ་འདི་མི་གཞན་དག་གིས་ད་ག་རང་རེད། འདི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། ནམ་རྒྱུན་ཡིན་ན་ཁོང་ཚོ་འདིའི་ནང་ལ་ཡ་གྲངས་ཀ་དུ་མ་བཟོས་ནས་ཞེ་པོ་ཅིག་སྟོན་ཡ་ཡོད་རེད། དཔེར་ན་རྒྱལ་དམངས་དཔལ་འབྱོར་བརྒྱ་ཆ་ད་ག་ཙམ་སླེབས་ཡོད། མ་འོངས་པ་བརྒྱ་ཆ་ད་ག་ཙམ་ཡིན་ལབ་ཀྱི་ཡོད་རེད། ད་ད་རེས་བརྒྱ་ཆ་དེ་བགྲང་ཡག་ཡོད་རེད་པས། ད་གལ་སྲིད་དེ་འདྲ་བགྲངས་པ་ཡིན་ནའི་དངོས་ཡོད་གནས་ཚུལ་ལ་ཏོག་དབྱིབས་ནད་ཡམས་བྱུང་ནས་འཛམ་བུ་གླིང་གི་དཔལ་འབྱོར་དེ་སྐྱོན་བརྒྱབ་བསྡད་ཡོད་དུས་རྒྱ་ནག་མཐོ་པོ་ཡོད་ལབ་ཤེས་ཀྱི་མ་རེད་ལབ་ཀྱི་ཡོད་རེད། དེའི་ཐོག་ལ་ཁ་སང་ཁ་ཉིན་མཁས་པ་ཁག་བགྲོ་གླེང་བྱེད་ཀྱི་འདུག་བགྲོ་གླེང་བྱས་ཡོང་དུས་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་ད་རེས་ནང་གི་དཔལ་འབྱོར་འདི་ག་རེ་རེད་ཟེར་ན། ད་ཁོང་ཚོས་འདི་ཟེར་གྱི་ཡོད་རེད་པ། 复工复产ཟེར་ཏེ། ད་ང་ཚོ་མུ་མཐུད་བྱས་ཨ་ནི་ཐོན་སྐྱེད་བྱེད་ཡག་ལ་ཡ་ཨ་ནི་ང་ཚོ་མུ་མཐུད་བྱས་ཤུགས་སྣོན་རྒྱག་གི་ཡིན། ཨ་ནི་ལས་དོན་ཚང་མ་སྔར་བཞིན་རྒྱུན་ལྡན་གྱི་ཤུགས་སྣོན་རྒྱག་གི་ཡིན་ཟེར་ཡག་རྣམ་འགྱུར་འདི་ཤུགས་ཆེན་པོ་སྟོན་པ་མ་གཏོགས། ད་ད་རེས་མ་འོངས་པ་ལ་ཞེ་པོ་ཅིག་གི་དེ་འདྲ་ཆེན་པོ་བྱེད་ཀྱི་ཡིན་ཟེར་གྲངས་ཀ་དུ་མ་བཟོས་ནས་སྟོན་ཡག་འདི་ཁག་པོ་རེད་ཟེར་བྱས་ཁོང་ཚོ་དཔལ་འབྱོར་གྱི་ཞིབ་འཇུག་བྱེད་མཁན་གྱིས་དེ་འདྲ་ངོས་འཛིན་བྱེད་ཀྱི་འདུག། དེ་ནས་ད་ཀུན་དགའ་ལགས། ད་ཁ་སང་ཁེ་ཉིན་ནས་ད་ལྟ་ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ལ་མཉམ་ཞུགས་བྱེད་མཁན་གྱི་བོད་རང་སྐྱོང་ལྗོངས་ཁུལ་གྱི་འཐུས་མི་དེ་ཚོ་དང་བོད་ཀྱི་ས་ཁུལ་གཞན་པ་གི་འཐུས་མི་དེ་ཚོ་ཅིག་ཁྲ་ཁྲ་སང་སང་བྱས་བྱས་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་རྒྱུ་ད་པར་དང་དེ་འདྲའི་མང་པོ་དྲིལ་བསྒྲགས་བྱེད་ཀྱི་འདུག་སྤྱིར་བཏང་རྒྱ་ནག་གི་ནང་ལ་ད་ཚོགས་ཆེན་འདི་གཉིས་ཆ་གི་སྐབས་ལ་ཅིག་ག་ཚོད་དྲིལ་བསྒྲགས་ཆེན་པོ་བྱེད་ཀྱི་ཡོད་ན་དེ་ནང་བཞིན་གྱི་ནང་ལ་ལྟ་ཡ་གང་ཡང་ཡོད་པ་མ་རེད་ལབ་ཀྱི་ཡོད་རེད་དེ། ད་ད་ལོ་དུས་སུ་དམིགས་བསལ་ཆགས་ཡོད་རེད། དེ་ཡིན་དུས་སྐབས་ལ་ང་ཚོའི་བོད་མི་དེ་ཚོ་གིས་ཚོགས་ཆེན་འདི་གཉིས་ཆ་གི་སྐབས་ལ་དོ་སྣང་བྱེད་དགོས་ཡ་གང་ཡོད་ན། ཅིག་ཁོ་ཚོ་གིས་ཅིག་ཚོགས་འདུ་འདིའི་ནང་གི་གལ་ཆེན་པོ་བོད་དང་འབྲེལ་བ་ཡོད་པ། ད་ང་ཚོ་ནམ་རྒྱུན་འདི་ནང་ནས་གལ་ཆེ་ཤོས་ཅིག་ད་ང་ཚོ་བོད་དོན་དང་རྒྱ་ནག་གནད་དོན་ཉམས་ཞིབ་བྱེད་མཁན་ཡོད་ན་ནམ་རྒྱུན་ག་རེ་ལྟ་གི་རེད་ཟེར་ན། ཚོགས་འདུ་འདི་ནམ་རྒྱུན་འདི་དང་ནམ་རྒྱུན་ཉི་མ་10ལྷག་ཙམ་ཚོགས་པའི་སྐབས་ལ་ཡ་འདི་ཡོད་རེད། ཚོགས་འདུ་ཉི་མ་གཅིག་གཉིས་ཚོགས་ཚར་བའི་རྗེས་ལ་ཡ་མངའ་སྡེ་མངའ་སྡེ་བྱས་རྗེས་ཚོགས་ཆུང་ཁག་བགོས་བྱས་ཚོགས་འདུ་ཚོགས་རེད། དེའི་ཚོགས་ཆུང་ཁག་བགོས་ནང་ལ་ཡང་ག་རེ་ཟེར་ན་བོད་ལྗོངས་ཚོགས་ཆུང་ཟེར་ལོགས་ཀ་ཅིག་ཡོད་རེད། དེ་བོད་རང་སྐྱོང་ལྗོངས་ནས་ཡོང་མཁན་དང་དེ་གས་ཅིག་ཚོགས་རེད། ད་ག་ནང་ལྟར་གྱི་ཞིང་ཆེན་ཚོགས་རེད། ད་བོད་ལྗོངས་ཚོགས་ཆུང་ནང་ལོགས་ལ་ཡང་ནམ་རྒྱུན་ད་འདི་ནང་ལ་ཡང་གཙོ་སྐྱོང་རབ་སུས་བྱེད་ཀྱི་ཡོད་རེད་ཟེར་ན། དཔེར་ན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་ཀྱི་རེད། དེའི་ནང་ལོགས་ལ་ཡང་ད་མར་སྒང་ནས་ག་རེ་བཤད་ཀྱི་རེད། འོག་སྒང་ནས་ཡང་དྲི་བ་ག་འདྲས་བཏོན་གྱི་རེད། གཞི་རྩའི་དྲི་བ་དེ་ཚོ་རང་དབང་ཡོད་པ་བྱས་བཏོན་ཡག་ཡོད་མ་རེད། དེ་ལས་འདི་ནམ་རྒྱུན་དོ་སྣང་བྱེད་དགོས་ཡག་གནས་ཚུལ་རབ་གཅིག་རེད། ད་ད་རེས་ཚོགས་འདུ་འདི་ནམ་རྒྱུན་དང་མ་འདྲ་བའི་མར་ཏོག་ཙམ་ཁུ་བསྡུ་བཏང་ཡོད་རེད་ཟེར་གྱི་ཡོད་རེད། གནས་ཚུལ་ལ་བལྟས་པ་ཡིན་ན་ཁུ་བསྡུ་ཉི་མ་ག་ཚད་བཏང་ཡོད་ཧ་གོ་གི་མ་རེད་དེ། ཚོད་དཔག་བྱེད་ཡག་ལ་བདུན་ཕྲག་གཅིག་གཡས་གཡོན་ཞིག་ཚོགས་མི་ཡོང་ངས། ད་བདུན་ཕྲག་གཅིག་གཡས་གཡོན་ཞིག་ཚོགས་པ་ཡིན་ན་ཉི་མ་ལྔ་དྲུག་ཞིག་ཉུང་རུ་བཏང་ཡོད་རེད་པ། ད་ཉི་མ་ལྔ་དྲུག་དེ་ནང་ལ་ག་རེ་ག་རེ་ཉུང་རུ་བཏང་ཡོད་རེད་ཟེར་ན། ད་འདི་ནང་ལོགས་ལ་ཡང་ནམ་རྒྱུན་ཙག་གི་ཙིག་གི་ལས་དོན་སྙན་སྒྲོན་ཞུ་ཡ་དེ་ག་དེ་མེད་པ་བཟོས་ཡོད་རེད་ཟེར་བ་རེད། གཅིག་གཉིས་ནས་ག་རེ་ཚོགས་ཆུང་ཁག་བགོས་ཀྱི་གྲོས་བསྡུར་བྱེད་ཡ་དེ་མེད་པ་བཟོས་པ་ཡིན་ཟེར་བ་རེད། དེ་གཉིས་གཉིས་དེ་གནས་ཚུལ་གཅིག་རེད། ད་དེ་ནས་དོ་སྣང་བྱེད་དགོས་ཡ་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་འདུག་བྱས་ལོ་རྟག་པར་གྱི་ཚོགས་འདུ་ལ་ཡ་ཕར་བལྟས་པའི་སྐབས་ལ་ཡ། ད་སྔོན་མ་ཡིན་པ་ཡིན་ན་ད་ང་ད་ཆབ་སྲིད་གྲོས་ཚོགས་ཀྱི་རྒྱལ་ཡོངས་ཀྱི་འཐུས་མི་ཡིན་ནའི་རེད། རང་སྐྱོང་ལྗོངས་ངོས་ཕྱོགས་ནས་མར་འགྲོ་མཁན་གྱི་ཡིན་ནའི་རེད། སྔོན་མ་ཡིན་ན་ང་ཚོས་མི་ངོ་ཤེས་པ་ཏོག་ཙམ་ཏོག་ཙམ་ཡོད་རེད། ག་རེ་ཟེར་ན་དེ་དུས་ང་ཚོ་ད་མི་རབས་དེ་བརྗེ་པོ་ཐེབས་རྒྱུ་རེད་པ། ད་དེ་ཤག་ཚོགས་འདུ་ཕྱིན་པའི་སྐབས་ལ་ཡ་ད་མི་གཅིག་ཙམ་གཉིས་ཙམ་སྔོན་མ་གི་འགོ་ཁྲིད་རྙིང་པ་ཡིན་ན་མ་གཏོགས་མི་མང་ཆེ་དེ་གདོང་པ་གསར་པ་རེད། བྱས་ཙང་གདོང་པ་གསར་པ་ཡིན་དུས་ཁོང་ཚོས་ད་ག་རེ་ཟེར་ན་སྤྱི་ཚོགས་ཉམས་མྱོང་དེ་ཁག་ཁག་ཡོད་རེད། ད་ཁོང་ཚོས་མི་སྒེར་ཡ་ཅིག་ཚོགས་འདུ་འཚོགས་པའི་སྐབས་ལ་ཡ་རྣམ་འགྱུར་ག་འདྲས་བསྟན་གྱི་རེད། སྐད་ཆ་ག་འདྲས་བཤད་ཀྱི་རེད། འདི་འདྲས་ཀྱི་ཐོག་ནས་ལྟ་ཡ་མང་པོ་ཡོད་རེད་བསམ་གྱི་འདུག་གཞི་རྩའི་བོད་ནང་ལ་ཡོད་མཁན་གྱི་སུའི་འཐུས་མི་ཡིན་ནའི་ལས་གང་ལྟར་སེམས་ནང་གི་བསམ་ས་འདི་མ་ནོར་བ་ཡིན་ནའི་ལས་མངོན་གསལ་དོད་པོས་རྣམ་འགྱུར་འདྲ་མི་འདྲ་བསྟན་ཡ་འདི་ད་ལྟའི་གནས་སྟངས་ལ་ཡང་ཁག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཚོགས་འདུ་འདུག་ཚོགས་པའི་སྒང་ལ་དོ་སྣང་ཡག་པོ་བྱས་པ་ཡིན་ན་འཐུས་མི་ཁག་ཅིག་གིས་ཅིག་ཕར་ལྟ་ཡག་དང་ཚུར་ལྟ་ཡག་དང་འཐུས་མི་ཁག་ཅིག་གི་སྐད་ཆ་བཤད་སྟངས་ལ་ཡང་གོ་རྒྱུ་ཡོད་ཡག་དང་འདི་འདྲ་སྣ་ཚོགས་ཡོད་རེད། བྱས་ཙང་འདི་གས་འདི་ད་རེས་བོད་ལྗོངས་ཀྱི་ཚོགས་འདུ་འདི་ད་གལ་སྲིད་ཁུ་བསྡུ་བྱས་མེད་པ་ཡིན་ན་ཚོགས་འདུ་འདི་ཚོགས་རྗེས་ཕྱི་ལོགས་བསྟན་པ་ཡིན་ན་འདིའི་ནང་ནས་ཡང་ཅིག་ཁོ་ར་ཁོ་ར་ལ་གཞིགས་པའི་དབྱེ་ཞིབ་རབ་འདི་བྱེད་ཡག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཀུན་དགའ་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན།